བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་ང་ཚོ་ཡིག་སྒྱུར་ཚན་པ་དེ་གློག་ཀླད་སྒང་ལ་ཕབ་ལེན་བྱས། དེ་སྒང་ལ་སོ་སོ་གི་བཟོ་བཅོས་རྒྱག་དགོས་ཡ་དེ་ག་དེ་ཚང་མ་བཟོ་བཅོས་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཡར་རང་འཇགས་ག་འདྲ་སེ་བཞག་དགོས་རེད་པ། བཞག་སྟངས་དེ་ག་འདྲ་རེད་ལབ་པ་ཡིན་ན། ད་དང་པོ་འདི་ལ་འགྲོ། དེ་ནས་འདི་སྒང་ལ་ནས། དེ་ནས་དེའི་ནང་ལོགས་ནས་ཨ་ནི་དང་པོ་སོ་སོའི་ག་གི་སྒང་ལ་བཞག་དགོས་ཀྱི་ཡོད་མེད་དེ་རེད། ད་ད་གིན་ང་ཚོ་གི་བཟོ་བཅོས་མ་བརྒྱབ་སྔོན་ལ་ལྔ་མ་ཞིག་མི་འདུག་ད་འདི་གི་སྒང་ལ་ད་ད་ལྟ་ཁ་སྣོན་བརྒྱབ་བཞག་རྒྱུ་དེ་ཡར་བཞག་དགོས་ཀྱི་ཡོད་རེད་བ། དེ་བཞག་དུས་ཙམ་པ་ནི་འདི་སྒང་ལ་ནས། དེ་ནས་དང་པོ་དེའི་སྒང་ལ་ནས། དེ་ནས་འདིའི་སྒང་ལ་ནས། དེ་ནས་སོ་སོའི་ཡིག་ཆ་བཟོ་བཅོས་བརྒྱབ་ཚར་རྒྱུ་གི་ཡིག་ཆ་དེ་འདེམས། དེ་རེད་བ། དེ་འདེམས། དེ་ནས་དེའི་སྒང་ལ་ནས། དེ་ནས་འདི་འདེམས། དེ་ནས་འདི་འདྲ་ཅིག་ཤར་ཡོང་གི་རེད། འདི་ཤར་ཡོང་དུས་ཙམ་པ་འདི་ཁོང་ཚོའི་ནང་ལོགས་ནས་ཡང་ཁྱེད་རང་གི་འདེམས་ཀ་རྒྱག་ཡ་ཁ་ཤས་ཅིག་ཡོད་རེད། བྱས་ཙང་དང་པོ་འདི་སྒང་ལ་ནས། ནས་འདི་སྐད་ཡིག་ག་རེ་ཡིན་པ་དེ་འདེམས། ད་གིན་བསྒྱུར་བྱ་ཅིག་ཡོད་ར། བསྒྱུར་ཡ་དེ། དེ་ནས་བསྒྱུར་ཡ་དེ་གི་ག་རེ་ཡིན་ཟེར་ན་ད་ཁོ་མ་གཞི་གི་ཡིག་ཆ་དེ་རེད་བ། དེ་འདེམས་དགོས་རེད། དེ་ནས་དེ་ལ་འགྲོ་ནི། བསྒྱུར་ཡ་ཡི་གེ་དེ་དང་ད་ལྟ་བསྒྱུར་ས་དེ་ག་བ་ལ་བསྒྱུར་དགོས་ན་རྒྱ་ཡིག་ལ་བསྒྱུར་དགོས་རེད་བ། རྒྱ་ཡིག་གི་དེ་འདེམས། དེ་ནས་ཁོ་ག་རེ་རེད་ལབ་ན་བསྒྱུར་ས་གི་ཡི་གེ་དེ་རེད་བ། འོང་དེ་གི་དེ་འདེམས། དེ་ནས་མཐའ་མ་གཅིག་འདུག་བ། དེ་ངས་ཙི་ཙི་ཤར་ཤར་ས་ཞིག་ཐོག་འདི་སྒང་ལ་ནས། དེ་ནས་ཁོ་གི་ག་རེ་ག་གི་འཕྲིན་ཐུང་ག་རེ་ལབ་སོང་ལབ་ན་ནང་ལོགས་ལ་བཅུག་ཚར་ཡོད་ཟེར་ཡ་ཅིག་སླེབས་སོང་། འོང་འདི་བཅུག་ཚར་ཡོད་ལབ་པ་དང་ཨ་ནི་དེ་གི་ས་ཆ་གཞན་པ་ཅིག་ལ་སྒང་ལ་འགྲོ་ཚུལ་ཅིག་རེད་བ། ཡང་བསྐྱར་ཅིག་ནས་ཞུ་ད་དེ། ནི་ད་གིན་ལྔ་མ་ཞིག་མི་འདུག་ད་ལྟ་35་འདུག་ཨ། འོ་འདུག་སེ་བྱས་ནས་ནི་ད་ག་རེ་རེད། ནི་ད་གིན་གི་ད་ལྟ་གི་ང་ཚོ་གི་ཡིག་ཆ་ཡིག་སྒྱུར་ཚན་པ་གི་ཡིག་ཆ་གི་རེའུ་མིག་དེ་ཕབ་ལེན་བྱས་དེའི་སྒང་ལ་བཟོ་བཅོས་བརྒྱབ་ཚར་རྒྱུ་དེ་ཡར་སྒང་ལ་བཞག་སྟངས་དེ་འདི་འདྲ་རེད། ད་ཡིག་སྒྱུར་ཚན་པ་དེ་འདུག་སེ་ཡར་བཞག་ཚར་བའི་རྗེས་ལ་ཨ་ནི་དེ་ལས་གཞི་གཅིག་གི་ནང་ལོགས་བེད་སྤྱོད་གཏང་དགོས་ཡོད་ར། བེད་སྤྱོད་གཏང་ཡ་དེ་བཞག་སྟངས་དེ་ག་འདྲ་སེ་བཞག་དགོས་ཡོད་རེད་ལབ་པ་ཡིན་ན། དེ་ནི་ང་ཚོ་ལས་གཞི་ཡོད་ས་དེ་ཁ་ཕྱེ། ངས་དེ་སྒང་ལ་ནས། དེ་ནས་དེ་གི་ནང་ལོགས་ནས་ངའི་ལས་གཞི་དེ་འདེམས། ཉི་མའི་དུ་ལབ་ཡ་དེ་རེད། དེ་ནས་དེ་གི་ནང་ལོགས་ནས་ད་ལྟ་གི་སྒྲིག་འགོད་ལབ་ཡ་དེ་འདེམས། དེ་རེད། སྒྲིག་འགོད་ལབ་ཡ་དེ་འདེམས་ཚར་བ་དང་སྒྲིག་འགོད་ཀྱི་ནང་ལོགས་ནས་ཨང་ཀི་གཉིས་པ་དེ། གཉིས་པ་དེ་ད་ལྟ་དེའི་སྐོར་རེད་བ། ཡིག་སྒྱུར་ཚན་པ་དེའི་སྐོར་རེད། གཉིས་པ་དེ་གི་ནང་ལོགས་འདུག་སེ་ལྟ་དུས་ཙམ་པ་ང་ཚོ་གི་ཡར་བཞག་རྒྱུ་དེ་དེ་རེད་འདུག་དང་པོ་དེ་རེད་འདུག་ཡིན་ན་ཡང་ཁོ་ཁ་ཕྱེ་མི་འདུག་བྱས་ཙང་ཁ་ཕྱེ་དགོས་ཀྱི་ཡོད། དེ་ནས། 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 དེ་ནས་ཡིན་གཅིག་མིན་གཅིག་འདི་ལ་保存ཉར་ཚགས་ཟེར་གྱི་འདུག་དེ་གང་དེ་ཡིན་གཅིག་མིན་གཅིག་ནན་དགོས་ཀྱི་ཡོད་རེད། འོ་འདུག་སེ་བྱས་ནས་ནི་ད་འགྲིག་པ་རེད། ད་འདུག་སེ་བྱས་པ་ཡིན་ན་ནི་ཁྱེད་རང་གི་ཡིག་སྒྱུར་ཚན་པ་དེ་ད་ལྟ་གི་ཡིག་སྒྱུར་གྱི་ལས་གཞི་ཉི་མའི་དུ་ལབ་ཡ་དེའི་སྐབས་ཐོག་དེ་ལ་བེད་སྤྱོད་གཏང་གི་རེད་ཟེར་གོ་རེད། ཐུགས་རྗེ་ཆེ།